ས་ཕྱི་ལོ་2025ཟླ་བ་6པའི་ཚེས་23ཞོགས་པ་ཕྱག་ཚོད་10པའི་ཐོག་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་རྗེ་བཙུན་བསྟན་འཛིན་ལུང་རྟོགས་འཕྲིན་ལས་ཆོས་འཕགས་དཔལ་བཟང་པོ་མཆོག་ལ་དྭགས་བསོད་ནམས་གླིང་ས་གནས་འགོ་འཛིན་ལས་ཁུངས་ནས་ཇི་ལྟར་གསོལ་འདེབས་གོ་སྒྲིག་ཞུས་དོན་ལྟར། ལ་དྭགས་བོད་ཕྲུག་ཁྱིམ་སྡེ་ཡི་གཟིགས་སྐོར་རྩེད་ཐང་དུ་ཞབས་སོར་བཀའ་དྲིན་འཁོད་དེ་མང་ཚོགས་བརྒྱ་ཕྲག་བརྒལ་བར་ཆོས་འབྲེལ་དང་བླང་དོར་བཀའ་སློབ་སྩལ་སོང་། རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས། ཁྱད་པར་དུ་ཡང་གླིང་སྤྲུལ་རྡོ་རྗེ། དེ་ཡང་རིན་པོ་ཆེ་མཆོག་བཞུགས་ཁྲིར་ཞབས་སོར་འཁོད་མ་ཐག་ལ་དྭགས་བོད་མིའི་དམངས་གཙོ་ཀ་བ་3དང་ལ་དྭགས་སླེ་བྱང་གཉིས་ཀྱི་ས་གནས་ཆོས་རིག་ཚོགས་གཙོ་དང་ལ་དྭགས་བོད་ཁྱིམ་སློབ་སྤྱི་བཅས་ནས་མཎྜལ་སྟེགས་གསུམ་འདེགས་འབུལ་གནང་ཞིང་། ལ་དྭགས་བོད་ཁྱིམ་དུས་འཁོར་མཆོད་རྟེན་དང་འདི་ལོའི་དགོས་དོན་དུ་གསར་དུ་བཞེངས་པའི་མ་ཎི་ལག་འཁོར་113ལ་རབ་གནས་ལྗགས་ལུང་བཅས་སྩལ་རྗེས། རིན་པོ་ཆེ་མཆོག་གིས་བོད་མི་སེར་སྐྱ་འགོ་མང་ཡོངས་ལ་སྒྲོལ་མའི་ལུང་དང་། བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་བཅས་སྩལ་མ་ཟད། བླང་དོར་བཀའ་སློབ་བཀའ་དྲིན་སྩལ་བའི་ཁྲོད། ལ་དྭགས་ལ་བྱང་ཐང་དང་བཅས་པའི་བོད་རིགས་གྲངས་འབོར་མང་པོ་ཡིན་དུས། བཙན་བྱོལ་ནང་གི་གཞིས་ཆགས་གལ་ཆེ་ཞིག་ཡིན་པ་དང་། ང་ཚོའི་ལུང་པ་རྒྱ་འོག་ལ་ཤོར་ནས་རང་གི་ཡུལ་དུ་རང་གི་ཆོས་དང་རིག་གཞུང་། སྐད་ཡིག་རྣམས་སྲུང་སྐྱོབ་བྱེད་པར་མིང་ཙམ་ཡང་མེད་པའི་སྐབས་ཀྱི་དུས་ཚོད་ཛ་དྲག་ཐབས་སྐྱོའི་སྐབས། ༸གོང་ས་རྒྱལ་བ་རིན་པོ་ཆེས་གཙོས་པའི་སྟོང་འཁོར་ཉུང་ཤས་ཤིག་རྒྱ་གར་འཕགས་ཡུལ་དུ་བཙན་བྱོལ་ལ་ཕེབས་ཐུབ་ནས། སྐུ་ལས་འཛེམས་མེད་བསྐྱོན་ནས་ཐོག་མར་བོད་མི་ཡི་གནས་སྐབས་ཀྱི་སྡོད་གནས་གཞིས་ཆགས་ཁག་དང་། ཕུགས་རྒྱང་རིང་པོར་བོད་ཕྲུག་ཚོར་དེང་དུས་ཤེས་ཡོན་གྱི་གོ་སྐབས་གནང་བ་འདི་ནི། རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་བླ་ན་མེད་པ་ཞིག་ཡིན་པས། ང་ཚོས་རྟག་ཏུ་བཀའ་དྲིན་ལ་བསམ་ཤེས་དགོས་པའི་བཀའ་སློབ་ཕེབས་སོང་། ཚང་མས་མཁྱེན་གསལ་རེད་བ། ད་ང་ཚོ་འདི་ག་ཚང་མ་ལོ་དེ་དངོས་གནས་ད་རྒྱལ་བ་རིན་པོ་ཆེ་ལ་དད་པ་དང་དམ་ཚིག་ཡིད་ཆེས་རྩེ་གཅིག་པ་ཅིག་ཡིད་ཆེས་བརྒྱ་ཆ་100ནས་100ཞུས་བྱས། ད་འདི་ང་ཚོ་དངོས་གནས་དྲང་གནས་བོད་པའི་ཅིག་ད་འཇིག་རྟེན་ཁ་དཔེ་དང་མ་སོང་ནས་ང་ཚོ་ད་ནང་གི་ནོར་བུ་ཟེར་ནས་ཕྱི་ལྕགས་རི་ཟེར་ནས་ད་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད། ཁོང་གི་བཀའ་སློབ་ལམ་སྟོན་ད་དཔེ་ཇི་སྙེད་ཅིག་ཕེབས་པ་དེ་དག་ཐམས་ཅད་དེ་ཨ་ནི་དཔེ་ང་རང་ཚོའི་སྙིང་གི་དབུས་སུ་བཅངས་བྱས་ནས་རེད་བ། གཙོ་བོ་དེ་སྐུ་མདུན་གྱི་བཀའ་སློབ་གཞི་བཟུང་བྱས་ནས་ད་ལྟ་བར་དུ་ཡག་པོ་ཞེ་དྲག་བྱུང་ཡོད་རེད། ད་དུང་ཡིན་ནའི་ཚང་མ་ལོག་གནང་བྱས་ནས་རེད་བ། ཨ་ནི་དཔེ་སྐུ་མདུན་གྱི་ད་ཅིག་དགོངས་གཞི་ཟབ་མོ་དེ་ཚོ་རྟོགས་ཐུབ་པ་བྱས་རེད་བ། ང་ཚོ་ཧ་གོ་ཐུབ་པ་བྱས་རེད་བ། ཨ་ནི་ཅིག་ཕ་གིའི་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་རྟོགས་ཟེར་ཡ་དེ། དགོངས་གཞི་དེ་ཧ་ཅང་གི་གཏིང་ཟབ་པོ་དང་རྒྱ་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙང་ནས་ཁོ་དེ་ལམ་སང་ཧ་གོ་ཐུབ་ཡ་ཅིག་ཏོག་ཙམ་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་དགོངས་གཞི་ཡོངས་སུ་རྫོགས་པ་རྟོགས་ཡ་དེ། བྱས་ཙང་དེ་འདྲ་ཡིན་དུས་དེའི་བརྒྱུད་རིམ་དེ་གཙོ་བོ་དེ་དཔེ་སྐུ་མདུན་གྱི་བཀའ་སློབ་དང་བཀའ་ཆོས་ཟབ་མོ་གནང་བསྡད་པ་དེ་ཚོ་ཡོངས་སུ་རྫོགས་པ་དེ་ཨ་ནི་སྒྲ་འཛིན་འཁོར་ཐག་དང་ཕྱག་དེབ་དང་དེ་འདྲ་མང་པོའི་ནང་ལ་ཡང་མར་འགྲེམས་སྤེལ་གནང་ཡོད་པ་དང་དེ་འདྲ་རེད་བ། བྱས་ཙང་དེ་འདྲ་ཡིན་དུས་ང་ཚོས་དཔེ་ཡང་ནས་ཡང་དུ་སྐུ་མདུན་གྱི་བཀའ་སློབ་ཉན་ཡག་དང་སྐུ་མདུན་གྱི་ཕྱག་དེབ་ཁག་ཀློག་ཡག་རེད་བ། དེ་འདྲའི་ཐོག་ལ་འབད་བརྩོན་ཤུགས་ཆེ་ཙམ་གནང་ཐུབ་པ་ཡིན་ན། ད་རེས་ཁ་སང་ད་ཞེ་དྲག་གི་མཐུན་རྐྱེན་འཛོམས་པོ་རེད་འདུག་བ། བཀའ་སློབ་ཡིན་ནའི་སྡེ་ཚན་མང་པོ་བྱས་ནས་ཆོས་ཕྱོགས་སྐོར་དང་ཆབ་སྲིད་སྐོར་དང་ཡང་འཕྲོད་བསྟེན་སྐོར་དང་ཁོར་ཡུག་སྐོར་དང་ཡང་ཅིག་ནང་ཆོས་ཚན་རིག་སྐོར་དང་དེ་འདྲའི་སྐོར་སྡེ་ཚན་སྡེ་ཚན་དབྱེ་ནས་དེབ་མང་པོ་འདུག་བ། བྱས་ཙང་དེ་འདྲ་ཡིན་དུས་དེབ་དེ་ཚོ་ཡག་པོ་ཅིག་ལྗགས་ཀློག་གནང་ན། དེབ་དེ་ཚོ་ཡང་ནས་ཡང་དུ་ཀློག་པ་ཡིན་ན་ཨ་ནི་ཕ་གིའི་སྐུ་མདུན་གྱི་དགོངས་གཞི་ཡོངས་རྫོགས་དེ་ཕར་རྟོགས་ཐུབ་ཡ་ཅིག་འདུག་བ། འོ་དེ་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ང་ཚོས་དཔེ་སྐུ་མདུན་གྱི་བཀའ་སློབ་དེ་ཚོ་དུས་རྒྱུན་ལྡན་ནས་ཅིག་སོ་སོ་ག་རེ་ཟེར་དགོས་རེད། སྐུ་མདུན་གྱི་བཀའ་སློབ་ཟེར་དུས་ཨ་ནི་གསུང་ཆོས་ཅིག་ཞུ་ཡ་རེད་གཅིག་པོ་ཡིན་པས་སོ། དེ་འདྲས་སོ་མིན་པ་བྱས། སྐུ་མདུན་གྱི་བཀའ་སློབ་དེ་ཉིན་ཞག་དྲུག་ཅིག་གི་སོ་སོའི་མི་ཚེ་སྐྱེལ་སྟངས་ཐོག་ལ་ཡ་ཨ་ནི་འབྲེལ་བ་ཡོད་པ་ཞིག་བཟོ་ཐུབ་པ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། དེ་ཏན་ཏན་འབྲེལ་བ་ཆགས་ཐུབ་ཀྱི་རེད་བསམ་གྱི་འདུག་ཉིན་ཞག་དྲུག་ཅིག་གི་སོ་སོའི་མི་ཚེ་སྐྱེལ་སྟངས་ཐོག་ལ་སྐུ་མདུན་གྱི་བཀའ་སློབ་དེ་འབྲེལ་བ་ཆགས་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་དཔེ་སྤྱིའི་དོན་དུ་ཕྱག་ལས་གནང་ཡ་ཡིན་ནའི། སྤྱི་པའི་ཆེད་དུ་ལས་ཀ་བྱེད་ཡ་ཡིན་ནའི་སྐུ་མདུན་གྱི་བཀའ་སློབ་དེ་འབྲེལ་བ་ཆགས་ཐུབ་ཡ་ཡོད་རེད། དེ་བཞིན་གྱི་སྤྱི་ཚོགས་ནང་ལ་ཕྱག་ལས་གནང་ཡ་ཡིན་ནའི་ཏན་ཏན་འབྲེལ་བ་ཆགས་ཡ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་དཔེ་མིའི་ལོ་ཚད་ཚང་མ་ལོག་ལ་ཡ་ཕན་པའི་བཀའ་སློབ་ཧ་ཅང་གི་ཟབ་པོ་མཐའ་ཡས་པ་ཅིག་ཕེབས་ཡོད་པ་ཡིན་དུས་ཙང་ནས་དེ་ཚོ་ཚང་མ་དེ་ང་རང་ཚོས་ལོངས་སྤྱད་ཐུབ་པ་ཅིག་རེད་བ། དེ་དཔེ་གལ་ཆེན་པོ་རེད་ཤག་ཕྱི་རྒྱལ་མི་རིགས་དེ་ཚོ་ཡིན་ན་ཞེ་དྲག་གི་དེབ་ཀློག་ཡ་གོམས་སྲོལ་འདུག་བ། ཁོ་རང་ཚོའི་གཤིས་ཀ་དེ་ཡོད་པ་ཡིན་དུས། བྱས་ཙང་དེ་འདྲ་ཡིན་དུས་སྐུ་མདུན་གྱི་བཀའ་སློབ་དེ་ཚོ་དཔེ་ཀློག་བྱས་ནས་དེའི་བྲོ་བ་རུ་མྱོང་བྱས་ནས་རེད་བ། དེ་ལ་བརྟེན་ནས་ཨ་ནི་སྐུ་མདུན་ལ་ཡང་དམིགས་བསལ་གྱི་ཡང་དད་པ་དང་ཅིག་དགའ་པོ་ཞུ་ཡ་གི་ཡང་དེ་ཅིག་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་བོད་པ་ཡིན་ནའི་དེ་གོམས་གཤིས་དེ་ཡོང་དགོས་ཡ་དེ་དད་པ་དང་ག་རེ་ཟེར་དགོས་རེད། ད་དམ་ཚིག་ད་ཧ་ཅང་གི་ཤུགས་ཆེན་པོ་རེད། དེ་ཡིན་ནའི་ཁོ་བཀའ་སློབ་ཀྱི་བྲོ་བ་དུ་མ་སོང་ནས་མྱོང་བྱས་ནས་དེའི་ཐོག་ནས་སོ་སོའི་རྒྱུན་ལྡན་གྱི་ཨ་ནི་མི་ཚེ་སྐྱེལ་ཡག་ཐོག་ལ་ཡ་ཅིག་ཕ་གི་སྦྱངས་པ་སླེབས་ཐུབ་པ་ཡིན་ན། དེ་ཏན་ཏན་ཨ་ནི་སོ་སོའི་མི་ཚེ་སྐྱིད་པ། ཕུགས་སུ་ཕན་པ་དང་འཕྲལ་དུ་བདེ་བ་ལ་སོགས་པའི་ཏན་ཏན་ཕན་ཐོགས་རྒྱ་ཆེན་པོ་ཡོང་གི་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་འདི་འདྲའི་ཐོག་ལ་ཚང་མ་ལོག་དགོངས་བཞེས་གནང་ཐུབ་པ་ཡིན་ན་ཨ་ནི་ཞེ་དྲག་ཡག་པོ་ཡོང་ས་རེད་བསམ་གྱི་འདུག་འོ་དེ་འདྲ་ཟེར་རེད། བྱས་ཙང་དེ་ཡིན་དུས་འདི་ད་ག་ཙི་ད་ ང་རའི་བསམ་ཚུལ་ཙམ་ཞུ་ཡ་ཡིན། རིན་པོ་ཆེ་མཆོག་གིས་སྐབས་དེར་ད་དུང་མང་ཚོགས་ལ་སྒྲོལ་མའི་ལུང་བཀའ་དྲིན་སྩལ་གནང་མཛད་རྗེས། དུས་རྒྱུན་དུ་རྗེ་བཙུན་སྒྲོལ་མར་གསོལ་འདེབས་དང་སྒྲོལ་མ་ཁ་འདོན་གང་མང་འདོན་ན་སྤྱི་སྒེར་གཉིས་ལ་ཕན་རླབས་ཆེ་ཅེས་བཀའ་གནང་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཚེ་སྒྲུབ་ཡིན་ནའི་དེའི་ཐོག་ནས་རྒྱལ་བ་རིན་པོ་ཆེ་སྐུ་གི་བར་ཆད་ཐམས་ཅད་སེལ་ཡ་དང་། རྒྱལ་བ་རིན་པོ་ཆེ་གི་ཨ་ནི་པའི་སྐུ་ཚེ་བརྟན་ཡ་དེ་ཚོའི་དེའི་ཐོག་ནས་ཡོང་གི་རེད། སྒེར་སོ་སོའི་ཡིན་ནའི་ནད་ན་ཚ་མ་ཡོང་ཡ་དང་། སྒེར་སོ་སོའི་ཡིན་ནའི་ཡང་གཅིག་ད་ཚང་མ་ལོ་ཚེ་རིང་བ་ནད་མེད་པ་དགོས་ཀྱི་ཡོད་རེད་བ། དེ་ཚང་མ་རྗེ་བཙུན་སྒྲོལ་མ་ཐུགས་རྗེ་ལ་བརྟེན་ནས་ཡོང་ཐུབ་པ་ཡོང་གི་རེད། བྱས་ཙང་དེ་འདྲ་ཡིན་དུས་སྒྲོལ་མ་དེ་ཡག་པོ་ཅིག་གསུང་ཐུབ་ན། བྱུང་ན་ཉི་མ་གཅིག་ཚར་21བསགས་ན་ཡག་པོ་ཡོད་རེད། མི་རེ་རེ། ཞེ་དྲག་འགོར་གི་མ་རེད། ཁོ་ཆུ་ཚོད་ཕྱེད་ཀ་ཙམ་འགོར་གི་རེད། སྒྲོལ་མ་ཚར་21བསགས་ཐུབ་ན་ཡག་པོ། དེ་མ་བྱུང་ནས་ཚར་བདུན་ཙམ་དེ་འདྲ་བསགས་ཐུབ་ན་ཨ་ནི་ཡག་པོ་འདུག་བ། ཨ་ནི་ག་རེ་ཟེར་དགོས་རེད། ངས་ནམ་རྒྱུན་ཞུ་གི་ཡོད། ཉི་མ་གཅིག་ལ་ཆུ་ཚོད་24ཡོད་རེད་བ། ད་ཆུ་ཚོད་དྲུག་བདུན་ཅིག་ཉལ་གི་རེད་བ། འདི་ནས་ཆུ་ཚོད་ག་ཚད་ལྷག་འདུག་ད་ཆུ་ཚོད་ལྔ་དྲུག་ཅིག་ཉལ་བ་ཡིན་ན་ཆུ་ཚོད་19ཙམ་ལྷག་ཡོད་རེད་བ། ད་ཆུ་ཚོད་19འདི་ནས་ཆུ་ཚོད་16་17ཅིག་ཕར་རྒྱུག་ཚུར་རྒྱུག་བྱས་པ་ཡིན་ན། ཆུ་ཚོད་གཅིག་གཉིས་ཅིག་ཉི་མ་གཅིག་ཆོས་ཕྱོགས་ཐོག་ལ་བཏང་ཐུབ་ན་ཡག་པོ་འདུག་བ། སུ་ཡིན་དེ། རྩ་བའི་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་ཟླ་བ་འདིའི་ཚེས་2ཉིན་བཞུགས་སྒར་ནས་ཆིབས་ཐོན་གྱིས་མ་ན་ལི་བརྒྱུད་ཐོག་མར་ལ་དྭགས་ཟངས་དཀར་དུ་ཆིབས་བསྒྱུར་མཛད་དེ། ས་གནས་ཀྱི་དགོན་སྡེ་ཁག་ལ་གནས་གཟིགས་དང་མང་ཚོགས་ཆིག་སྒྲིལ་བརྒལ་བར་ཆོས་འབྲེལ། སློབ་གྲྭ་འདྲ་མིན་གྱི་སློབ་གྲྭ་རྣམས་ལ་འདབ་གཤོག་གཉིས་ལྡན་གྱི་ལྷག་བསམ་ལྡན་པའི་སློབ་མ་བཟང་པོ་ཞིག་བྱེད་དགོས་པའི་བཀའ་སློབ་དང་། སློབ་མ་ཡི་དྲི་བ་ཁག་ལ་བཀའ་ལན་དང་། དེ་བཞིན་ས་གནས་ཀྱི་གནད་ཡོད་དཔོན་རིགས་རྣམས་མཇལ་འཕྲད་སོགས་ཀྱི་མཛད་འཆར་གྲུབ་རྗེས། ཟླ་བ་འདིའི་ཚེས་13ཉིན་ལ་དྭགས་དར་ལྕོག་དཔའ་གདུང་ཕེབས་ལམ་བརྒྱུད་ལ་དྭགས་སེང་གེ་ཁ་འབབ་དང་ཟངས་དཀར་གྱི་ཆུ་བོ་གཉིས་གཅིག་ཏུ་འདྲེས་མཚམས་ཀྱི་ས་ཚིགས་རྒྱ་གར་སྐད་དུ་སང་གམ་ཞེས་པར། ལ་དྭགས་རིག་འབྱུང་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་གཞོན་པ་སྐུ་ཞབས་ཚེ་རིང་དབང་ཕྱུག་གཙོས་པའི་གནད་ཡོད་མི་སྣ་དང་དད་ལྡན་མི་སྣ་རྣམས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཐོག་ལ་དྭགས་ཁྲིག་སེ་དགོན་པར་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཎྜལ་རྟེན་གསུམ་འདེགས་འབུལ་གྱིས་གཟིམ་ཆུང་ཤེས་རབ་སྐྱེད་ཚལ་གླིང་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་གནང་བ་དང་། ཚེས་15ཉིན་དེ་གར་ཚེ་དཔག་མེད་ཀྱི་དབང་ལུང་བཀའ་དྲིན་སྩལ་གནང་མཛད་ཡོད། ཕྱི་ཟླ་དྲུག་པའི་ཚེས་17ཉིན་རིན་པོ་ཆེ་མཆོག་ལ་དྭགས་ནུབ་ར་བདེ་སྐྱིད་དགོན་པར་ཕེབས་ཐོན་གྱིས། ཚེས་18ཉིན་ནུབ་ར་ས་གནས་ནང་པ་ཚོགས་འདུ་གི་གོ་སྒྲིག་འོག་སྐལ་བཟང་མ་ཎི་དང་ཧུན་དར་ས་གནས་སུ་གནས་གཟིགས་གནང་ནས། ཡིད་དགའ་ཆུ་འཛིན་གཟིམ་ཆུང་དུ་བཞུགས་ཞག་གནང་བ་དང་། ཚེས་19ཉིན་ནུབ་ར་བདེ་སྐྱིད་ཕོ་བྲང་དུ་དད་ལྡན་མི་མང་རྣམས་ལ་སྒྲོལ་མ་21གི་གསུང་ཆོས་བཀའ་དྲིན་སྩལ་གནང་མཛད་རྗེས། སུ་མུར་བསམ་གླིང་དགོན་པ་དང་ཚེས་21ཉིན་ཁྲིག་སེ་དགོན་པར་ཆིབས་རབས་མཛད་ཡོད། མཛད་འཆར་ལྟར་ན་རིན་པོ་ཆེ་མཆོག་ཟླ་བ་འདིའི་ཚེས་27ཉིན་ཐེངས་འདིའི་ལ་དྭགས་ནང་ཟླ་བ་གཅིག་ཙམ་གྱི་མཛད་འཆར་ཁག་ལེགས་གྲུབ་ཀྱིས་ཇམ་མུ་བརྒྱུད་བཞུགས་སྒར་དུ་ཕྱིར་ཕེབས་མཛད་ཀྱི་ཡོད་པ་རེད། ནོར་ཝེ་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་བསྟན་འཛིན་ལགས་ཀྱིས་ཡིན།